ཕྱི་ལོ་2025ཟླ་བ་4པའི་ཚེས་25རེས་གཟའ་པ་སངས་ཉིན་གྱི་སྔ་དྲོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། རྒྱ་བལ་འབྲུག་གསུམ་གཙོས་པའི་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་དེ་རིང་མཇལ་ཁ་བསྩལ་གནང་མཛད་སོང་། མཇལ་ཁ་གྲུབ་མཚམས་སུ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དབྱིན་ཡུལ་ནས་ཕེབས་པའི་འབྱོར་ལྡན་ལགས་གཙོས་པའི་དད་ལྡན་པ་ཁག་ཅིག་ལ་ཁོང་རྣམས་ཀྱི་ཐུགས་ཚོར་སྐོར་བཀའ་འདྲི་ཞུས་པས་ཁོང་རྣམས་ནས་དེ་ལྟར་འགྲེལ་བརྗོད་གནང་གི་འདུག། For many years now, I've studied Tibetan language, Buddhism, and Tibetan art, history and culture. ང་རང་ལོ་མང་རིང་བོད་ཀྱི་རིག་གཞུང་དང་སྐད་ཡིག་ཐད་སློབ་གཉེར་བྱས་ཡོད་ལ། ད་ལྟའི་ཆར་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དུ་ཟླ་གསུམ་རིང་ལས་ཀ་བྱས་པ་ཡིན། ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་སྐབས་ཁོང་ནས་མགོན་པོ་གང་ཉིད་ལ་འཚམས་འདྲི་ཞུས་པས། ༸གོང་ས་མཆོག་ཐུགས་དགྱེས་ཚོར་ཆེན་པོས་བཞད་མོ་བཞད་གནང་བྱུང་བས་ཤིན་ཏུ་ནས་སྐལ་བ་བཟང་པོ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་ནས་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ། ཁོར་ཡུག་སྲུང་སྐྱོབ། དེ་བཞིན་འགྲོ་བ་མིའི་རིགས་གཅིག་གྱུར་ཐད་བཀའ་གང་གནང་གི་ཡོད་པ་དང་། མགོན་པོ་གང་ཉིད་ཀྱི་བཀའ་དེ་དག་བོད་མི་ཙམ་མ་ཡིན་པར་འཛམ་གླིང་སྐྱེ་འགྲོ་ཀུན་ནས་ཉམས་ལེན་གནང་ཐུབ་ཚེ་ཕན་རླབས་ཆེན་པོ་ཡོང་ངེས་ཡིན་ལ། དེ་ཙམ་དུ་མ་ཟད་བོད་སྲུང་སྐྱོབ་བྱེད་པ་དེ་ནི་བོད་མི་ཙམ་དུ་མ་ཟད་འཛམ་གླིང་སྲུང་སྐྱོབ་བྱེད་པ་དང་གཅིག་མཚུངས་ཡིན། རྒྱལ་བ་རིན་པོ་ཆེ་སྐྱབས་ཆེན་ཞལ་རས་མཇལ་བ་དང་ནམ་ས་གོ་དང་སེམས་པ་སྐྱོ་སྐྱོ་པོ་ག་ཡེ་ག་ངེ་དེ་འདྲའི་འདྲ་མ་ཅིག་དཔེ་ཁག་ཅིག་དགའ་ཚོར་སྐྱེས་ནས་རྦད་ཁོ་རང་ཞུ་ཐུབ་མི་འདུག་ལ་འོང་། དེ་འདྲ་བྱེད་དུས་ང་ལ་ཡ་ད་ད་ལྟ་ང་རང་ད་སྤུ་གུ་ད་ཆ་ལ་ཡ་ཁ་ཚིག་འདི་ཉ་ལ་ཡ་ཏ་རིག་23ལ་ཡ་དེ་འདྲའི་དོན་སོང་ལ། དེ་འདྲ་སེམས་འདི་ནས་བཀའ་ཕེབས་སོང་། ཕེབས་དུས་ང་ལ་ཡ་དེ་འབྱོར་བ་ཡིན། དེ་བྱེད་དུས་ང་ལ་ད་ད་ལྟ་སྐྱབས་ཆེན་རྒྱལ་བ་རིན་པོ་ཆེ་སྙུང་གཞི་བཞེས་རེད་ཟེར་དེ་འདྲ་ཟེར་ནས་སོང་ལ་དཔེ་སེམས་པ་སྐྱོ་བོ་རེད། ད་ང་རང་ཚོ་ནམ་རྒྱུན་དུ་ནས་སྨོན་ལམ་རྒྱབ་དགོས། ད་རྒྱལ་བ་རིན་པོ་ཆེ་ད་སྐུ་གཟུགས་དེ་ཡག་པོ་གསོ་རོགས་ཡག་པོ་དྲག་རོགས་བྱས་ན་ད་ང་རང་འདིར་ལྷག་མི་འདུག་ལ། དེ་བྱེད་དུས་ང་སྨོན་ལམ་རྒྱབ་དེ་འདྲ་བྱས། ད་ད་རེས་སྐལ་བ་བཟང་པོ་ཞུ་ཚེ་དེ་འདྲ་མཇལ་ཡ་བྱུང་བ་དེ་ང་རང་དང་ང་རང་སྤུ་གུ་དེ་ཚོ་ཚང་མ་དཔེ་བསོད་བདེ་བསོད་ནམས་ཡིན་བསམ་གྱི་འདུག། ད་ད་ལྟའི་རང་རག་པོ་ཡག་སོ་ད་ཤི་ན་ག་འགྱོད་པ་མེད། དགུང་ལོ་100ད་རུང་ཡིན་ན་རྒྱལ་བ་རིན་པོ་ཆེ་ལོ་ཁ་ཅིག་སྐུ་གཞོགས་གནང་རོགས་གནང་ཞུ་རྒྱུ་ཡིན། ཞུ་བའི་ལས་སྨོན་ལམ་ཡག་རྒྱབ་པ་ཡིན། ད་ཡིན་ན་མ་ད་དེ་ཡག་པོ་ཅིག་ཡོང་ཡང་ཤག་ཆེ་ནས་སྨོན་ལམ་བརྒྱབ་ནས་ཡོང་བ་ཡིན། ཡག་པོ་རག་སོང་ལ། ད་ཤི་བ་ཡིན་ན་གང་ག་རུ་ཤི་ཡ་ཡིན་ན་འགྱོད་པ་ཅན་ནི་རང་མེད། ད་རྒྱལ་བ་རིན་པོ་ཆེ་དེ་ཞག་ཡག་པོ་བྱ་སོང་ལ། ཕྱག་ནས་ཐུག་ཞུ་བྱ་བྱུང་སོང་ལ། སྨོན་ལམ་ཡག་པོ་བརྒྱབ་པ་ཡིན་ལ། དེ་ལ་ད་ཞུ་བྱ་ཟེར་མེད་ལ། ད་སྐུ་ཚེ་ཡུན་རིང་གནས་པ་ཞིག་ད་བྱུང་ན་ད་ད་རུང་བཞུགས་ལ། ག་ལེ་ག་ལེ་ཡང་སྐུ་ཚེ་བརྟན་ད་གནང་དང་ད་རང་རིང་པོ་བྱུང་ན་ཡང་ལོ་གཅིག་གཉིས་ནས་ཡང་མཇལ་ཆོག་པ་ཞིག་བྱ་བྱ་ཡི་སྨོན་ལམ་ཅིག་ཡོང་བ་ཞིག་ཞུ་གནང་རོགས་གནང་ཞུ་ཡས་ཡིན། ད་སྔོན་ལ་མཇལ་ཁ་རག་ཡིན་མ་སེམས་པ་དཔེ་སྐྱོ་ཟེར་ར། ཨ་ནི་ད་སྔོན་མཇལ་ཁ་རག་གི་རེད་ཟེར་ན་སེམས་པ་སྐྱིད་པོ་ཆགས་སོང་། སྐུ་ཚེ་རྒྱལ་བ་ཡིད་བཞིན་དུ་སྐུ་ཚེ་ཁྲི་ཕྲག་དང་ཁྲི་ཕྲག་བར་དུ་བརྟན་པ་ཞིག་བོད་རང་བཙན་མགྱོགས་པོ་མྱུར་དུ་ཐོབ་པར་ཤོག་ཟེར་སྨོན་ལམ་རྒྱག་ཡིན། དེ་ག་ཡིན། ང་སྔོན་མ་རྡོ་རྗེ་གདན་ལ་མཇལ་ཡས་ཟེར་མང་པོ་ཅིག་ལན་བྲིས་ཡིན་ཏེ་ང་རྩ་ལ་མཇལ་ཁ་རག་མ་སོང་ར་བོམ། ད་དེ་ན་ད་ལི་ལོ་དེ་ང་མཇལ་ཁ་རག་སོང་། ང་སེམས་པ་དཔེ་སྐྱིད་པོ་ཆགས་སོང་། ཐུགས་རྗེ་ཆེ། བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་ལ་ཡིན། སྐུ་མདུན་སྐུ་བགྲེས་ཆགས་ཡོད་ར། དགུང་ལོ་ཆེན་པོ་དུ་སླེབས་བསྡད་ཡོད་ར། ཨ་ནི་ང་ཚོ་གོ་སྐབས་དང་མ་སོང་ན་དཔེ་ད་ཉུང་དུ་ཉུང་དུ་འགྲོ་ཚུལ་མཐོང་དུས་ཡོད། ང་འགྲོ་ཡིན་ན་ད་ཐེངས་མ་དང་པོ་འགྲོ་ཡིན་འདྲ་མཇལ་ཁ་ལེན་ཡིན་ར། ཨ་ནི་ང་རང་དེ་སྐལ་པ་བཟང་པོ་འགྲོ་ཚོར་སོང་། ཨ་ནི་སྐུ་མདུན་གྱི་ཞལ་རས་མཇལ་ཡ་དང་དངོས་གནས་ཁོ་ར་ད་ང་ཚོ་བོད་ཀྱི་ད་སྐུ་མདུན་ནམ་རྒྱུན་ནས་བཀའ་སློབ་ནང་ལ་གསུང་གི་རེད་ར། བོད་ཀྱི་རིག་གཞུང་དང་སྐད་ཡིག་འདི་ཚོ་དངོས་གནས་ང་ཚོ་གཅེས་འཛིན་བྱེད་དགོས་ལན་ར། འོན་ཏེ་དངོས་གནས་ང་རང་སེམས་ནང་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་སོང་ར། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ར། ང་ཚོ་རིག་གཞུང་དེ་ང་རང་ཚོ་བདག་པོ་རྒྱག་ཡ་ཅིག་དངོས་གནས་ཡོད། ཁ་ཡོད་ལག་ཡོད་རྒྱག་ཡ་ཅིག་ཨ་ནི་ད་ག་ནང་བཞིན་ང་ཚོ་ནང་པ་སངས་རྒྱས་ཆོས་ཁས་ལེན་མཁན་ཅིག་ཡིན་དུས་ར། ཨ་ནི་སེམས་པ་དངོས་གནས་བཟང་པོ་བྱས་ཡོད། མི་ལ་གནོད་མ་སྐྱེལ། ཁོང་གིས་ག་དུས་ནས་བཀའ་སློབ་ནང་གསུངས་བསྡད་ཡོད་ར། འོན་ཏེ་ཆ་ཚང་མིག་ལ་ཤར་སླེབས་སོང་། དཔེ་བྱིན་རླབས་ཆེན་པོ་བྱུང་སོང་ལགས་སེ། གཞི་རྩའི་དེ་རིང་གི་མཇལ་ཁའི་ཁྲོད་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་བལ་འབྲུག་གསུམ་གཙོས་པའི་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་360བརྒལ་བ་ཞིག་ལ་ཡང་དེ་རིང་མཇལ་ཁ་བསྩལ་གནང་མཛད་སོང་། གོང་ཞུས་གནས་ཚུལ་རྣམས་བཞུགས་སྒར་ཐེག་ཆེན་ཆོས་གླིང་གི་ཆོས་རའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།